ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་13་དང་། ཕྱི་ལོ་2023་ལོའི་ཟླ་བ་2་པའི་ཚེས་3་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཉིན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། ལི་ཐང་དུ་ཆབ་སྲིད་བཙོན་པ་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་འདས་གྲོངས་སུ་གྱུར་བའི་སྐོར་དང་། ཡོ་རོབ་གྲོས་ཚོགས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཞིང་གཤེགས་དམ་པ་ཀྲུ་ཀྲུ་མཆོག་རྣམ་གཉིས་དབར་སེམས་ནང་སྤྲོ་བ་སྤེལ་ཐབས་ཀྱི་བགྲོ་གླེང་གློག་བརྙན་གཟིགས་འབུལ་ཞུ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་དབྱིན་ཡུལ་དང་ཨ་རི་ཁེ་ན་ཌ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་པའི་སྐོར། བོད་དོན་རྒྱབ་སྐྱོར་བ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ལ་ཆེ་བསྟོད་མཛད་སྒོ་ཚོགས་པའི་སྐོར། བཀའ་སྤྱི་གཉིས་ནས་གསར་དུ་བདམས་ཐོན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་ལ་འཚམས་འདྲི་ཞུ་བའི་སྐོར། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ཀྱིས་རྒྱ་གར་བྱང་ཕྱོགས་ཁུལ་ལ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པའི་སྐོར། བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་སྲི་ཞུ་ལས་བྱེད་ཁག་ཅིག་ལ་ཕོ་མོ་འདྲ་མཉམ་གྱི་འདུ་ཤེས་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་གྱི་ཐོག་མ་དེར། འདི་གར་ཁུངས་ལྡན་གནས་ཚུལ་འབྱོར་བ་ཞིག་ལ། ལི་ཐང་དུ་ཆབ་སྲིད་བཙོན་པ་དགེ་བཤེས་ཕན་བདེ་རྒྱལ་མཚན་ཞུ་བ་ཞིག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དེ་ཡང་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་ཀྱིས་སློབ་མ་རྣམས་ལ་རྒྱུན་དུ་བཀའ་ཆོས་སོགས་ཡང་ཡང་གནང་གི་ཡོད་པ་མ་ཟད། དེ་སྔོན་ལི་ཐང་ནང་ཆགས་པའི་དཔྱད་འཇོག་བཤད་སྒྲུབ་དར་རྒྱས་གླིང་དགོན་པ་ཉམས་གསོ་གནང་བ་དང་། ལི་ཐང་རྫོང་གི་གྱོང་པ་གྲོང་རྡལ་དུ་སྡེ་པ་ཤོག་ཁག་གཉིས་སུ་གྱུར་བ་འདུམ་འགྲིག་གནང་བ་སོགས་ལ་བསྙད་བཏགས་ནས། སྔ་ལོ་2022་ལོའི་ཕྱི་ཟླ་3་པའི་ནང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས། ལི་ཐང་རྫོང་གི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད་འདུག་བཙོན་ཁང་དུ་གཟུགས་གཞི་བདེ་མིན་དབང་གིས་ལི་ཐང་རྫོང་གི་སྨན་ཁང་དུ་ཁྲིད་ཡོད་ཀྱང་། སྟབས་མ་ལེགས་པར་ཉིན་ཤས་སྔོན་ལ་ཚེས་26་ཉིན་འདས་གྲོངས་སུ་གྱུར་ཡོད་པ་རེད། ཁོང་གི་སྐུ་ཕུང་ལི་ཐང་རྫོང་གྱོང་པ་གྲོང་རྡལ་དུ་གདན་དྲངས་པར་མི་མང་ལ་མཇལ་ཁ་བཏང་མེད་པའི་ཁར། ཉིན་གྲངས་གསུམ་གྱི་རིང་ལ་ས་གནས་དེར་འགྲོ་འོང་བྱེད་མི་ཆོག་པའི་བཀའ་རྒྱ་ཡང་བཏང་བ་མ་ཟད། ཉིན་གྲངས་གཉིས་གསུམ་གྱི་རྗེས་ལ་སྐུ་ཕུང་རྒྱ་ནག་ཏུ་ཁྱེར་ཡོད་པ་རེད་འདུག་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་ནི་ལི་ཐང་རྫོང་གི་གིང་པ་གྲོང་རྡལ་ཞབས་དྲུང་གྲོང་དུ་འཁྲུངས་ཤིང་། ད་ལྟ་རང་ལོ་56་ཙམ་ལ་སོན་ཡོད་པ་རེད་འདུག་ཁོང་1985་ལོ་ལ་རྒྱ་གར་དུ་འབྱོར་ནས། ལྷོ་ཕྱོགས་སེ་ར་སྨད་སྤོམ་ར་ཁང་ཚན་དུ་སློབ་གཉེར་གནང་སྟེ། དགེ་བཤེས་ཀྱི་མཚན་གནས་བཞེས་རྗེས། བྱ་བྲལ་དུ་ཡུན་རིང་བཞུགས་མྱོང་བ་ཞིག་རེད་འདུག་དེ་རྗེས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་མ་ན་ལི་དང་རྡོ་རྗེ་གླིང་འབྲུག་སོགས་སུ་བྱ་བྲལ་དུ་ཡུན་རིང་བཞུགས་པ་མ་ཟད། ཕྱིས་སུ་བོད་ལ་ལོག་སྟེ་སྔར་བཞིན་དབེན་པ་བསྟེན་ནས་སློབ་མ་མང་པོར་སྒོམ་ཉམས་ལེན་དང་འབྲེལ་བའི་བཀའ་སློབ་གནང་ཡོད་པ་རེད་འདུག་ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། གྲོས་ཚོགས་འཐུས་མི་སྐུ་ཞབས་མི་ཀུ་ལཱས་པེག་ས་མཆོག་དང་། སྦྲ་སེལ་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་ཟུང་འབྲེལ་གྱི་གོ་སྒྲིག་ཐོག་ད་ལྟའི་དཀའ་ཚེགས་ཆེ་བའི་དུས་སྐབས་འདིར་འཛམ་གླིང་ནང་ཞི་བདེ་དང་སེམས་ནང་སྤྲོ་བ་སྤེལ་ཐབས་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། ཞིང་གཤེགས་དམ་པ་ཡེ་ཤུ་བླ་ཆེན་ཀྲུ་ཀྲུ་མཆོག་རྣམ་གཉིས་དབར་བགྲོ་གླེང་མཛད་པའི་གློག་བརྙན་དེ་བཞིན་ཡོ་རོབ་གྲོས་ཚོགས་སུ་གཟིགས་འབུལ་གནང་ཡོད་པ་རེད། གློག་བརྙན་གཟིགས་མཁན་ཕལ་ཆེ་བ་ཡོ་རོབ་གྲོས་ཚོགས་འཐུས་མི་རྣམ་པའི་ལས་བྱེད་ཤ་སྟག་ཡིན་པ་དང་། གཟིགས་མོ་བ་དེ་དག་ལ་འཛམ་གླིང་ནང་རླབས་ཆེན་གྱི་དབུ་ཁྲིད་ཕན་ཚུན་རྣམ་གཉིས་དབར་བཅོས་མིན་གྱི་མཛའ་བརྩེའི་འབྲེལ་ལམ་བཟང་པོ་ཡོད་པ་མཇལ་རྒྱུ་བྱུང་བ་མ་ཟད། དབུ་ཁྲིད་སོ་སོར་ད་བར་སྐུ་ཚེ་ནང་བྱུང་བའི་ཐུགས་མྱོང་ཁག་དང་། ལྷག་པར་དུ་འདས་པའི་དུས་སུ་དཀའ་ངལ་ཇི་འཕྲད་ལ་ཚུལ་བཞིན་གདོང་ལེན་གྱིས་སྤྲོ་སེམས་ཆེན་པོས་སྐུ་ཚེ་བསྐྱལ་ཡོད་པ་སོགས་གློག་བརྙན་ནང་དངོས་སུ་མཇལ་རྒྱུ་བྱུང་བར། གཟིགས་མོ་བ་རྣམས་ལ་དགའ་སྐྱོའི་ཚོར་བ་འདྲེས་མའི་མིག་ཞག་འཁོར་ཡོད་པ་བཅས་བྱུང་ཡོད་པ་རེད་འདུག། The Tibetan people are being exterminated. Their culture and religion are being stamped out. Age 24, I lost my own country. ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཡུལ་དང་ཨ་རི། ཁེ་ན་ཌ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་བཞིན། བདུན་ཕྲག་འདིའི་གཟའ་ཟླ་བ་ནས་ལས་རིམ་དངོས་སུ་འགོ་འཛུགས་ཀྱི་ཐོག་མར། ལོན་ཌོན་ཨོག་སི་ཕོར་ཡུ་ནི་ཡན་གྱི་གསུང་བཤད་སྡིངས་ཆའི་ཐོག་ཐག་ཆོད་རྒྱུ་བསྡད་པའི་རྒྱལ་སྤྱིའི་དཀའ་རྙོག་ཞིག་ཞེས་པའི་བརྗོད་གཞི་ཐོག་བོད་དོན་སྐོར་ལ་གཏམ་བཤད་གནང་ཡོད་པ་རེད། དབྱིན་ཡུལ་གྱི་ལས་རིམ་གྲུབ་སྟེ་ཚེས་1་དགོང་མོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཕེབས་འབྱོར་བྱུང་ནས། ཕྱི་ཉིན་ཚེས་2་ཉིན་ཨ་རིའི་འཚམས་གཟིགས་འགོ་འཛུགས་ཀྱི་ཐོག་མར། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་སུ་དོན་ཁང་གི་ལས་བྱེད་དང་། རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་འགན་འཛིན་བགྲེས་གཞོན་གཉིས་དང་འབྲེལ་ཡོད་ལས་བྱེད་བཅས་དང་ལྷན་དུ། བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་གོ་བསྡུར་གནང་བ་དང་། ཕྱི་དྲོ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ། སྐུ་ཚབ་དོན་གཅོད་དང་འབྲེལ་ཡོད་ལས་བྱེད་རྣམས་ཨ་རི་ཕྱི་སྲིད་ལས་ཁུངས་སུ་ཨ་རི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དང་། ཨ་རིའི་བདེ་འཇགས་ལྷན་ཁང་གི་མང་གཙོ་སྡེ་ཚན་གྱི་འགན་འཛིན་སྐུ་ཞབས་རོ་བར་ཤན་སི་ཀི་ལགས་གཙོས་པའི་ལས་བྱེད་རྣམས་དང་ལྷན་དུ་བོད་དོན་དང་འབྲེལ་བའི་གནད་དོན་སྐོར་ལ་བཀའ་མོལ་གནང་ཡོད་པ་རེད་འདུག། གཞི་རྩའི་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་བྱང་ཨ་རི་ཁུལ་ལ་ཕྱི་ཟླ་2་པའི་ཚེས་17་བར་ལ་མཛད་འཆར་ཡོད་པ་རེད། ཉེ་དུས་རེས་གཟའ་ཉི་མའི་ཉིན་གྲོང་ཁྱེར་ནིའུ་ཡོག་ཏུ་ཨ་རི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ལ་ཆེ་བསྟོད་ཞུ་བའི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། ཕྱོགས་བཞུགས་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཕེབས་ཞུགས་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ནི་དུས་ཡུན་རིང་པོ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་དང་། ཁོང་ལ་ད་ལན་ཆེ་བསྟོད་ཞུ་བའི་མཛད་སྒོ་འདི་བཞིན་ལྷོ་བྱང་ཨ་རི་ཕྱོགས་བཞུགས་སྤྱི་འཐུས་རྣམ་གཉིས་དང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། མཛད་སྒོའི་ཐོག་ལ་ཁུལ་དེའི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་དང་ཆོས་ཚོགས་ཁག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་ཀྱི་ཐེབས་རྩ་བཅས་ནས་སྐུ་ཚབ་འཐུས་མི་སོགས་མང་ཚོགས་500་ཙམ་ལྷན་འཛོམས་བྱུང་ཡོད་པ་རེད་འདུག། ཅེཀ་སྤྱི་མཐུན་རྒྱལ་ཁབ་ལ་སྲིད་འཛིན་གསར་པར་སྐུ་ཞབས་པི་ཊར་པ་ཝེལ་མཆོག་བདམས་ཐོན་བྱུང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་སོ་སོ་ནས་གསར་དུ་བདམས་ཐོན་བྱུང་བའི་སྲིད་འཛིན་གསར་པ་ཁོང་ལ་བོད་མིའི་སྒྲིག་འཛུགས་དང་གཞིས་བྱེས་བོད་མི་ཡོངས་ཀྱི་ཐོག་ནས་དགའ་བསུ་འཚམས་འདྲི་ཞུས་གནང་འདུག། དེ་ཡང་འཚམས་འཕྲིན་ནང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཐོག་མ་སྐུ་ཞབས་ཝཱ་སི་ལབ་ཧ་ཝེལ་མཆོག་དང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་བར་གྱི་མཛའ་གྲོགས་ལས་བོད་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་བར་འབྲེལ་ལམ་བཟང་པོ་བྱུང་ཡོད་པ་བཞིན། སྲིད་འཛིན་གསར་པའི་དབུ་ཁྲིད་འོག་ནས་སྲིད་འཛིན་དམ་པ་ཝཱ་སི་ལབ་ཧ་ཝེལ་མཆོག་གིས་འཇོག་གནང་མཛད་པའི་འགྲོ་བ་མིའི་ཐོབ་ཐང་དང་ཆེ་མཐོང་། དྲང་བདེན་བཅས་ཀྱི་རིན་ཐང་བཟང་པོའི་ཐོག་ལ་མུ་མཐུད་མཇུག་སྐྱོང་ཡོང་བ་དང་། ད་བར་དུ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་འཁོད་འདུག། སྐབས་17་པའི་བོད་མི་མང་སྤྱི་འཐུས་རྣམ་པ་ལོ་གཉིས་དང་ཕྱེད་སྔ་མའི་ནང་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་སླད་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ཕྱི་ཟླ་དང་པོའི་ཚེས་30་ནས་ཕྱི་ཟླ་2་པའི་ཚེས་12་བར་རྒྱ་གར་བྱང་ཕྱོགས་ས་གནས་ཁག་ལ་གཞུང་འབྲེལ་ས་བགོས་ཕྱོགས་ཕེབས་གནང་བཞིན་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཁ་སང་ཚེས་2་ཉིན་རྡོ་ལན་ཇིའི་བོན་གཞིས་ཐོབ་རྒྱལ་གསར་པར་རྟེན་གཞི་བྱས་པའི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རི་གླིང་དུ་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རི་ཁྲི་འཛིན་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དང་སྐྱབས་རྗེ་སྨན་རི་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་རྣམ་གཉིས་ལ་མཇལ་བཅར་ཞུས་ཡོད་པ་རེད། དེ་བཞིན་དཔལ་གཤེན་བསྟན་སྨན་རི་གླིང་དང་གཡུང་དྲུང་བོན་གྱི་དཔེ་མཛོད་ཁང་། སྐུ་གདུང་ཁང་། བཙུན་དགོན་རཏྣ་སྨན་གླིང་བཅས་ལ་མཆོད་མཇལ་དང་། གསོ་རིག་འབུམ་བཞིའི་མཐོ་སློབ་དང་སམ་བྷོ་ཊ་ཉིན་སློབ་བཅས་ལ་གཟིགས་སྐོར་གནང་ཞིང་། བོན་གཞིས་སེར་སྐྱ་མི་མང་རྣམས་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། རྡོ་ལན་ཇི་སྔོན་ལ་སིམ་ལར་ཕེབས་ཏེ་ཧི་མ་ཅལ་མངའ་གཞུང་གི་ལས་ཁུངས་སུ་ཧི་མ་ཅལ་མངའ་སྡེའི་གཞུང་ལམ་དང་འཛུགས་སྐྲུན་བློན་ཆེན་མཆོག་དང་། མངའ་སྡེའི་གྲོང་སྡེ་ཡར་རྒྱས་བློན་ཆེན་མཆོག། མངའ་སྡེའི་ཞིང་ལས་བློན་ཆེན་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་དང་། ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་གནང་འདུག། བདུན་ཕྲག་འདིའི་རེས་གཟའ་ཟླ་བ་ནས་མིག་དམར་ཉིན་གྲངས་གཉིས་རིང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་གྲངས་30་ཐམ་པ་ལ་ཕོ་མོ་འདྲ་མཉམ་གྱི་འདུ་ཤེས་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་གནང་ཡོད་པ་དང་། དམིགས་ཡུལ་གཙོ་བོ་ནི་ཕོ་མོ་སོགས་ཀྱི་ལྟ་ཚུལ་ལ་གོ་རྟོགས་སྤེལ་རྒྱུ་མཚོན་པའི་ལས་ཁུངས་སོ་སོར་ཕོ་མོ་སོགས་ཀྱི་དབྱེ་འབྱེད་མེད་པའི་ཐོག་ནས་ཕྱག་ལས་ཚགས་ཚུད་ཡོང་ཆེད་དུ་ཡིན་པ་རེད་འདུག། སྤྱིར་ཕོ་མོ་འདྲ་མཉམ་གྱི་འདུ་ཤེས་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་ནི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ལོ་རེའི་ལས་གཞི་ཞིག་ཡིན་པ་དང་། ཚན་པའི་ངོས་ནས་ལོ་ལྟར་བཙན་བྱོལ་བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ་མཐོ་སློབ་ཁག་བཅས་ལ་དེ་འབྲེལ་གོ་རྟོགས་ལས་འགུལ་སྤེལ་བཞིན་ཡོད་པ་རེད། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།